ཧོ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་དེ་རིང་གི་ཅིག་བི་ལོག་དེ་ག་རེ་ལབ་ན། ང་དེ་རིང་སུ་ཇཱ་སློབ་གྲྭ་འགྲོ་ཡ་ཡིན། སུ་ཇཱ་སློབ་གྲྭ་ད་བོད་པ་མི་མང་ཆེ་མཁྱེན་གྱི་ཡོད་རེད་ཡ། སུ་ཇཱ་སློབ་གྲྭ་ལ་ག་བ་ཡོད་མེད། སྦིར་གཞིས་ཆགས་ལ་ཡོད་རེད། ཨ་ནི་ང་ཚོ་རྩ་ལ་རང་རེད། ཝ་སི་ཏེ་ལ་ཡོད་སུ་ཇཱ་སློབ་གྲྭ་ཡོད་རེད། སུ་ཇཱ་སློབ་གྲྭ་དེ་ཧང་སང་ཡག་པོ་རེད། ཕ་མ་ནས་བོད་ནས་སླེབས་རྒྱུ། བོད་པ་ཡོད། བོད་ཕྲུག་ལ་ར་ད་བོད་ནས་སླེབས་རྒྱུ་སློབ་གྲྭ་ཕྲུ་གུ་དཔེ་མང་པོ་ཡོད་རེད། གང་ས་ལ་ལྟ་རྟོག་བྱེད། ད་ལྟ་བར་དུ་ཡོད་མུ་མཐུད་སུ་ཇཱ་སློབ་གྲྭ་དེ་འགྲོ་འགྲོ་བ་རེད། ཨ་ནི་གཞུང་གིས་ཧང་སང་ཡག་པོ་ལྟ་གི་ཡོད་རེད། ད་ང་ད་ལྟ་ཡུ་ཊུབ་པར་ཆགས་བསྡད་ཡོད་རེད། བོད་པ་ཡུ་ཊུབ་པར་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ང་ལ་ཡུ་ཊུབ་ཅེ་ནལ་ལྟ་མཁན་ཡོད་རེད། ལྟ་མཁན་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁྱོད་ཚོ་གིས་ཅེ་ནལ་འདི་ལྟ་གི་ཡོད་ཙང་ད་ལྟ་པེ་ཤ་བཟོ་ཐུབ་ཀྱི་ཡོད་རེད། ད་པེ་ཤ་འདི་ངས་ག་བྱས་ལབ་ན། ཨ་ནི་བ་ལ་ཕ་མ་མེད་རྒྱུ་ཕྲུ་གུ། ཕ་མ་མེད་རྒྱུ་ཕྲུ་གུ་དེ་ཚོ་ལ་ནི་གཞུང་གིས་ཁ་ལོ་རེ་དུག་ལོག་སྤྲད་ཡ་འགྲོ་ད། རྔན་པ་པོ་ཀེཊ་མ་ནི་སྤྲད་ཡ་ད་ཚོ་གང་ཟག་བྱེད་ཀྱི་ཡོད་རེད། ད་ཡང་བྱེད་ཀྱི་ཡོད་མ་རེད་ལབ་དགོས་མ་རེད། གང་ཟག་བྱེད་ཀྱི་ཡོད་རེད་ད། ཡིན་ནའི་ང་རང་ཐོག་ནས་ཅིག་ཁོང་ཚོ་ལ་ཡ་ཕ་མ་མེད་རྒྱུ་ཕྲུ་གུ་དེ་ཚོ་ཅིག་རོགས་པ་བྱེད་ཐུབ་ན་བསམ་སོང་ཅིག་ཡོད་ད། གཞུང་གིས་བྱེད་ཀྱི་ཡོད་རེད་ད། ཡིན་ནའི་སོ་སོ་གི་སྒེར་པ་ཅིག་ནས་ཡ་ཅིག་རོགས་པ་བྱེད་ཡ་ག་ཅིག་འོ་དེ་གི་ང་རང་དམིགས་ཡུལ་དོན་འགྲུབ་ཞིག་ཡོད། འོ་དེ་བྱས་ནས་ང་རོགས་པ་བྱེད་ཀྱི་འདོད་པ་སླེབས་སོང་། འོ་དེ་ཡོད་ངས་གཅིག་པུ་བྱེད་ཀྱི་ཡོད་འགྲོ་མ་རེད་ད། ཁྱེད་རང་ཚོ་གི་ལྟ་མཁན་གང་ཟག་ཞིག་འདུག་ལྟ་མཁན་ཞིག་འདུག་ལྟ་མཁན་གང་ཟག་གིས་རོགས་པ་བྱེད་ཀྱི་ཡོད་བསམ་ནས་འགྲིག་གི་རེད་ད། ག་ལ་ཁྱོད་ཚོ་ལྟ་དུས་ག་ལ་ང་ནི་པེ་ཤ་བཟོ་གི་རེད། པེ་ཤ་བཟོ་རྒྱུ་དེ་ངས་ཁོང་ཚོ་ལ་རོགས་པ་བྱེད་ཡ་རེད། གང་ཐུབ་ཐུབ་རོགས་པ་བྱེད་ཡ་རེད། ཅིག་ཞུ་བ་མང་པོ་བྱེད་ཐུབ་མ་རེད་ད། ཡིན་ནའི་སོ་སོ་ད་ཅིག་ཡོད་ར་སྟོང་པ་མེན་སི་འགྲོ་ཅིག་ག་འདྲ་རོགས་པ་བྱེད་ཐུབ་ན་བྱེད་ཡ་གི་ཊ་རའི་བྱེད་ཡོད། ད་འོ་དེ་ད་ལྟ་ང་སུ་ཇཱ་སློབ་གྲྭ་འགྲོ་ཡ་ཡིན། ཨ་ནི་ད་ཅིག་ག་ལ་སུ་ཇཱ་སློབ་གྲྭ་ཕྲུ་གུ་ཡོད་མང་པོ་ཐོན་མཁན་ཡོད་མང་པོ་ཡོད་རེད་ཡ། ད་ཁ་ཤས་ཕྱི་རྒྱལ་ལ་ཡོད་རེད། ཁ་ཤས་རྒྱ་གར་ལ་ཡོད་རེད། ཁ་ཤས་བོད་ལ་འགྲོ་ཚར་རེད། ཨེ་འདྲ་དཔེ་མང་པོ་ཡོད་རེད། ཨ་ནི་དེ་དམིགས་བསལ་གྱི་ཁྱེད་རང་ཚོ་གི་ཚབ་ཞུས་ཏེ་ཁྱོད་ཚོ་གང་ཟག་ད་ཕྱི་རྒྱལ་ཡོད་ར། ཁྱོད་རང་ཚབ་ཞུས་ཏེ་ཁྱོད་ཚོ་ངའི་ཅེ་ནལ་ལྟ་གི་ཡོད་རེད་ལ་ང་ལ་ལབ་མཁན་མང་པོ་བྱུང་སོང་ར། སུ་ཇཱ་ཕྲུ་གུ་རང་རེད་ཤག་ཁྱོད་རང་ཚོ་གང་ཟག་ད་ལྟ་གི་ཡོད་ར། མང་པོ་ལྟ་འདུག་ག་ལ། ཨ་ནི་འོ་དེའི་ཐོག་ནས་འོ་དེའི་ཚབ་ཞུས་ནས་ནི་ངེད་ཀྱི་རོགས་པ་བྱེད་ག་འགྲོ་ཡ་ཡིན་དེ་རིང་། ཨ་ནི་ཁྱེད་རང་ཚོ་ཡག་པོ་ཞིག་ལྟ་རོགས་གྱིས། ཡ་ཡ། Stay tuned, guys. ཨོ་ད་ད་ལྟ་དེ་སུ་ཇཱ་ཁོ་རང་ག་ཅིག་གེ་ཊི་རྩ་ལ་རང་དེ་ཚོང་ཁང་ཞིག་ཡོད་རེད། ཨོ་ཁོ་རང་རང་རྩ་ནས་ཉོས་ཡིན་པ། དེ་རྔན་པ་དེ་ཚོ་ཁོ་རང་རང་རྩ་ནས་ཉོས་ཡིན། མན་ཆི་360་བྱས། ལོ་ལི་པོབ་360་བྱས། ཨ་ནི་ང་ཚོ་མེ་གི་ལྔ་ཡིན། མེ་གི་360། ད་ད་དུང་གཞན་པ་གར་དུ་དེ་ལྟ་གི་ལྟ་གི་བྱས་ཡིན། ཁ་ཚོ་ལ་སྙིང་རྗེ་རྔན་པ་ཟ་ཡ་འགྲོ་ཅིག་ཞིམ་པོ་བྱུང་ཡ་ཅིག་འོ་དེ་འགྲོ་ཅིག་ཧ་ལོ་རྔན་པ་རུ་ཅིག་ཉོས་བྱས་ནས་ང་ཚོ་སྤྲད་དགོས་བསམ་སོང་། འོ་ད་དེ་ང་ཚོ་རས་ཁུག་ནང་ལ་ཡོད་དེ་ལོ་ལི་པོབ་ཅིག་ཨ་ནི་མན་ཆི་བྱས། ཨ་ནི་དེ་ཅིག་ཅིག་ཨ་ནི་ཅིས་བོལ་ཅིག་ཨེ་འདྲ་བྱས་ནས་ང་ཚོ་ཁ་ལོ་རེད། ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་ཨེ་འདྲ་བྱས་ནས་ཁོ་རང་ཚོ་སྤྲད་བཞག་རེད། ད་འདི་ལས་སླ་པོ་ཆགས་འགྲོ་གི་འདུག་བགོ་བཤའ་རྒྱག་མི་དགོས་དོན། སྔོན་ནས་ཁོ་རང་བགོ་བཤའ་རྒྱག་ཚར་རེད། ཁོ་རང་ཚོ་འདི་སྐྱིད་པོ་བྱས་ནས་ཟ་ཡ་རེད་མི་ཚེ། ཨོ་ད་ཨེ་འདྲ་བྱས་ནས་རྔན་པ་པུ་ར་རུག་རུག་བྱས་ནས་འདི་བཟོས་རེད། སྤྲད་ཆོག་ཆོག་འགྲོ་ཅི། མོ་རང་ཕ་མ་མེད་ཀྱི་ཕྲུ་གུ་ལ་ནི་རྔན་པ་སྤྲད་ཡ་ཡིན་ལ། སྦྱིན་བདག་ལགས་འདིར་ཟ་ནི་དཔའ་མོ་ལགས། རྔན་པ་སྦྱིན་བདག་དཔའ་མོ་ལགས་རེད། Thank you. ད་པེ་ཀིང་བྱེད་ཚར་རེད། བག་ས་ན་བླུགས་ད་ཡ་སློབ་གྲྭ་ལ་ཡ་ཁྱེར་འགྲོ་ཡ་ཡིན། ཨོ་ཡ། Thank you. ད་ད་ལྟ་ང་ཚོ་ནང་སྦུག་ལ་འཛུལ་ཡ་ཡིན། སློབ་གྲྭ་ནང་ལོགས་ལ། ད་ཚ་བ་ཅིག་བྱས་ཚར་སོང་། སའིན་རྒྱག་ཚར་ཡིན། མིང་བྲིས་ཚར་ཡིན། ད་སྦུག་ལ་འགྲོ་ཡ་ཡིན། ད་ལྟ་སུ་ཇཱ་ནང་ལོགས་ལ། ཨོ་ཡ། Thank you. ཆུ་ཚོད་12་ཏག་ཏག་ཆགས་ཟེར་རེད། རེད་རེད། ཁ་ལོག་ལོག་སྟོན་དགོས་ར། མ་རེད་མ་རེད། ཐུགས་རྗེ་གནང་ལོ། ཐུགས་རྗེ་གནང་། རྔན་པ་ཁ་ཤས་ཤིག་ཡོད་ར། སྒོར་36་ཡོད་ར། རྔན་པ་36་ཡོད་འདི་རྡོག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 ་བཟོས་ཤག་ཡ། ཁ་ཁ་བཟོས་ཤག་ཏག་ཏག་རེད། ཁོ་རང་ཚོ་ལག་ཏག་ཏག་རེད། སྤྲད་བདེ་པོ་དཔེ་རེད། ཡ་ཡ། དངུལ་འདི་ང་ཁོ་རང་ཚོ་ཡང་མིན་ན་པོ་ཀེ་ཊི་མ་ནི་སྤྲད་ཀྱི་ཡིན། ཡང་མིན་ན་གང་ཞིག་རྔན་པ་འདི་འདྲ་ཉོས་ཤིག་སྤྲད་ཀྱི་ཡིན། རེད་བ། དེ་འདྲ་བྱས་ན་འགྲིག་ཤག་ཡ་ཡ། བཀའ་དྲིན་ཆེ་སོང་། སུ་ཇཱ་སློབ་ཟུར་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ལྷག་པར་དུ་ད་ལྟ་དུས་ཚོད་ནད་ཡམས་འདི་གི་རྐྱེན་གྱིས་ཚང་མ་ཕལ་ཆེར་ད་སོ་སོའི་ཤག་ལ་ཡག་པོ་བཞུགས་ཡོད་ཀྱི་གཟབ་གཟབ་གནང་རོགས་གནང་། འདིར་སློབ་གྲྭའི་ནང་ལོགས་ལ་ང་ཚོ་ཚང་མ་བདེ་པོ་ཡིན། སློབ་ཕྲུག་ཚོ་བདེ་པོ་འདུག་ལས་བྱེད་རྣམ་པ་ཚོ་སྔོན་མ་ཁྱེད་རང་ཚོ་འདིར་སློབ་སྦྱོང་སྦྱང་བ་སྒྲིག་འཛུགས་ཡག་པོ་འཁྱེར་བ་དེ་དཔེ་ཅིག་དངོས་གནས་ཁོ་རང་བསྔགས་བརྗོད་ཆེན་པོ་ཞུ་གི་འདུག་སློབ་ཕྲུག་ཟུར་པ་ཚོས་ཀྱིས་ད་མི་བརྩོན་འགྲུས་ཡག་པོ་བྱས་པའི་སྐུ་དྲིན་ལ་བརྟེན་ནས་སློབ་གྲྭ་འདི་མིང་ག་ལ་གང་འཚམ་སྤྱི་ཚོགས་ནང་ལ་ཡོད་རེད། ཨ་ནི་ཧི་མ་ཅལ་མངའ་སྡེ་ནང་ལོགས་ནས་ད་སློབ་གྲྭ་སྟོང་ག་ཚོད་ཅིག་ནང་ནས་ཊོབ་10་ནང་ལ་སུ་ཇཱ་བོད་ཁྱིམ་སློབ་གྲྭ་ཚུད་བསྡད་ཡོད། འདི་ད་སློབ་ཟུར་རྣམ་པ་ཚོས་ཧུར་ཐག་འབད་ཐག་བྱས་པའི་བཀའ་དྲིན་རང་བརྩི་གི་ཡོད། རྣམ་པ་ཚང་མ་ཐུགས་ཅག་གནང་རོགས་གནང་། ཨ་ནི་སྐུ་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡིན། ཐུགས་རྗེ་ཆེ་གནང་། Thank you. ཨོ་ད་ད་ལྟ་ང་ཚོ་འདི་རྩིས་པ་ལ་ཕེབས་སོང་། ཨ་ནི་ང་ཚོ་འདི་ཕྱིས་ཚར་ཡིན། ཛིང་དང་པུ་ར་སྤྲད་སོང་། དབུ་འཛིན་ལ་ཕེབས་སོང་། ཨ་ནི་དབུ་འཛིན་ལགས་ཀྱིས་འདི་མེ་སེ་ཇི་གཉིས་ཡོང་བ་བཞག་སོང་། ད་ལྟ་ང་ཚོ་འདི་ད་ཅི་པེ་ཀེ་ཇི་ནས་རྔན་པ་པེ་ཀེ་ཇི་ནས་བཞག་རྒྱུ་བྱས། འོ་འདི་གང་ཟག་ད་ལྟ་སྤུ་གུ་ཁྱིམ་ཚང་ལྔ་པ་གི་སྤུ་གུ་ད་ལྟ་ཁ་ཤས་ཀྱིས་ཁོང་ཚོ་ཁྱིམ་ཚང་ལྔ་པ་སྤུ་གུ་སྐད་བཏང་ཡ་རེད་ཤག་ཁོང་ཚོ་ཕར་འགྲོ་ཆོག་མ་རེད། ང་ཚོ་ཕྱི་ལོགས་མི་རེད་བ། ཨ་ནི་ཁྱིམ་ཚང་ནང་ལོགས་ད་འདུག་དེ་གཡས་གཡོན་དུ་འགྲོ་ཆོག་མི་འདུག་ཌའི་རེག་གེ་ཊི་ནས་ཡ་ཌའི་རེག་ཁོ་ར་དེ་ཁྱིམ་དེ་ག་ཡོང་གོ་ཨོ་ཕིས་ད་འགྲོ་ཆོག་འདུག་ར། བ་ནི་གེ་ཊི་ནས་ཁོ་ར་ཚ་བ་ཅེག་བྱས་ད་ལག་པ་ཧེན་སེ་ནི་ཊའི་ཛི་བྱས་དེ་ཚོ་པུ་ར་བྱས་ཚར་ཡིན། ཨ་ནི་སྤུ་གུ་དེ་ཚོ་སླེབས་ར་བ། སྤུ་གུ་དེ་ཚོ་སླེབས་དུས་ང་ཚོ་སོ་ཤལ་ཌིས་ཊེན་སིང་ག་ལ་ཨ་ནི་ང་ཚོ་རྔན་པ་དེ་ཚོ་སྤྲད་ཡ་ཡིན་ཁོ་རང་ཚོ་ལ། འདི་ལྟར་སོ་ཤལ་ཌིས་ཊེན་སིང་གེབ་བྱ་གེ་བྱ་གེ། བཀྲ་ཤིས་བདེ་ལེགས། Thank you. ཁྱེད་རང་བཞུགས་ས་ད་རང་བཞུགས་དགོས་པས། ད་རང་བཞུགས་དགོས་པས། འདིར་རང་ཡོད་པས། ད་རང་བཞུགས་དགོས་རེད་བ། ཨ་ལེ། ཡ་ཡ། ལོ་ས་ནི་ཕེབས་ཨ། གནམ་གཤིས་དེ་ཡག་པོ་ཆགས་སོང་། ཨོ་ཡ། Thank you. Thank you. ཨོ་ད་ད་ལྟ་དེ་ང་ཚོ་ལས་ཀ་ཚར་སོང་། ཨ་ནི་སྤུ་གུ་དེ་ཚོ་རྔན་པ་སྤྲད་དེ་དེ་ཚོ་པུ་ར་ཚར་སོང་། ཨ་ནི་ད་ལྟ་ང་རང་ཚོ་རོགས་པ་ཨར་པ་ན་ཨ་ནི་མོ་རང་གི་སྒོར་མོ་1000་ཅིག་སྦྱིན་བདག་བྱས་སོང་། ཨ་ནི་ང་རང་ཚོ་ནི་སྒོར་མོ་5000་ཅིག་སྦྱིན་བདག་བྱས། ཨ་ནི་དཔའ་མོ་ཁོ་རང་དེ་རྔན་པ་དེ་ཚོ་གང་ས་སྦྱིན་བདག་བྱས་སོང་། ཨ་ནི་ཁོང་གཉིས་ཆ་ལ་thank you so much. ཁྱེད་གཉིས་ཆ་thank you ལབ་ཡོད་ད། ལགས་སོ། Thank you so much. ཨ་ནི་དེ་རིང་ང་ད་བི་ཌི་ཡོ་དེ་བླུག་ཡ་ཡིན། ཨ་ནི་ཚང་མ་ཡག་པོ་ཞིག་ལྟ་རོགས་གྱིས། ཨོ་ཨ་ནི་ཚང་མ་ལོ་thank you. ད་ལྟ་བར་དུ་ང་ལ་སཔོར་ཊི་དཔེ་ཡག་པོ་བྱས་སོང་། ཨ་ནི་མུ་མཐུད་བྱེད་རོགས་གྱིས། གལ་སྲིད་ཁྱེད་རང་ཚོ་ག་ལ་རེད་འདྲེ། ཁོང་ཚོ་ལ་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ལ་ཕ་མ་མེད་ཀྱི་སྤུ་གུ་དེ་ཚོ་ལ་ཅིག་སྦྱིན་བདག་འདྲ་བོ་ད་ཅིག་ག་ལ་པོ་ཀེ་ཊི་མ་ནི་འདྲ་བོ་སྤྲད་ཡ་ཡིན་ན་རྔན་པ་འདྲ་བོ་ཉོ་ཡ་འདྲ་བོ་ཡིན་ག་ཕྱིན་ན་ཨ་ནི་ང་ལ་ཀོན་ཊེག་བྱས་ན་འགྲིག་གི་རེད། ཨ་ནི་ཚང་མ་ལོ་like, share, comment ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ། སབ་སི་ཀ་རའིབ་ལྟ་ཚར་བ་བྱས་ནས་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ཚང་མ་ལོ་God bless you. ཨ་ནི་ཡང་ཅིག་ནེག་སི་ཊི་བི་ཌི་ཡོ་ལ་ཨ་ནི་ཚང་མ་ལོ་ཐུག་གོ། ཡ་བཱའི་བཱའི། སེམས་ཅན་དགའ་ན་དགེ་བ་ཡིན། ཕ་མ་དགའ་ན་དྲིན་ལན་ཡིན། བླ་མ་དགའ་ན་མཆོད་པ་ཡིན། རང་ཉིད་དགའ་ན་བདེ་སྐྱིད་ཡིན་ལ།